བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་4་པའི་ཚེས་པ་11་དང་། ཕྱི་ལོ་2014་ལོའི་ཟླ་བ་6་པའི་ཚེས་9། གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལི་ནང་གི་མཛད་འཕྲིན་ཁག་ཅིག་སྐྱོང་ཆེད་བཞུགས་སྒར་ནས་ཆིབས་ཞལ་བསྒྱུར་ཡོད་པ་རེད། སྐབས་15་པའི་བོད་མི་མང་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་དངོས་གཞིའི་འོས་བསྡུ་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་དགེ་རྒན་རྣམ་པས་སློབ་ཕྲུག་ཚོའི་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་ལ་སྐུ་ངལ་འཛེམས་མེད་ཀྱིས་ཕྱག་ལས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། བོད་མི་མང་སྤྱི་འཐུས་ཞུ་གཏུག་ཚོགས་ཆུང་ངོས་ནས་ཡོ་རོབ་རྒྱལ་ཁབ་སི་ལོ་ཝ་ཀི་ཡའི་ནང་བོད་དོན་རྒྱབ་སྐྱོར་ཐོབ་ཐབས་གཏམ་བཤད་དང་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་འདུག། ཨ་རི་གཞུང་ནས་རྒྱ་ནག་ལ་བོད་དོན་ཐག་གཅོད་ཡོང་ཆེད་གྲོས་མོལ་བྱེད་དགོས་པའི་རེ་འདུན་བཏོན་འདུག། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་ཁྲོད་དབུ་མའི་ལམ་གྱི་གོ་རྟོགས་སྤེལ་རྒྱུའི་ལས་འགུལ་ལ་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་འདྲ་མིན་ཁག་གིས་དོ་སྣང་ཆེན་པོ་གནང་འདུག། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཀྱིས་དོལ་རྒྱལ་སྐོར་ལ་གསུང་བཤད་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་ནང་འཁོད་བྱིས་པའི་ཐོབ་ཐང་གི་དོན་ཚན་ཁག་བོད་ཡིག་ཏུ་བསྒྱུར་ནས་སློབ་ཚན་ནང་འཇོག་ཐབས་གནང་བཞིན་པ་རེད་འདུག། ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལི་ནང་གི་མཛད་འཕྲིན་ཁག་ཅིག་སྐྱོང་ཆེད་ཁ་སང་བཞུགས་སྒར་ནས་ཆིབས་ཞལ་བསྒྱུར་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་14་དང་15་བཅས་ཉི་མ་གཉིས་ཙམ་གྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཡོ་རོབ་ཁུལ་གྱི་ཡུལ་གྲུ་ཨི་ཊ་ལིའི་གྲོང་ཁྱེར་ལི་ཝོར་ནོའི་ནང་དད་ལྡན་པ་ཁག་ཅིག་ལ་བཤེས་སྤྲིང་གི་བཀའ་ཆོས་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ། དེ་བཞིན་མང་ཚོགས་ལ་སྙིང་རྗེ་དང་འབྲེལ་བའི་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་རེད། ཁུལ་དེར་ཆིབས་བསྒྱུར་གསོལ་འདེབས་ཞུ་མཁན་བླ་མ་ཙོང་ཁ་པ་ཆོས་ཚོགས་ཞེས་པ་རེད་འདུག། ཡང་ཟླ་བ་འདིའི་ཕྱི་ཚེས་23་ནས་25་བར་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་ཁོངས་ཟངས་དཀར་དཔའ་གདུམ་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་རྒྱུ་དང་། དེ་ནས་སྤྱི་ཟླ་7་པའི་ཚེས་1་ཉིན་མངའ་སྡེ་ད་གའི་ཁོངས་ལ་དྭགས་ལི་ཀིར་དགོན་པར་ཤེས་རབ་སྙིང་པོ་ཆོས་འབྲེལ་སྩལ་རྒྱུ་རེད་འདུག། ད་རིང་བོད་མི་མང་སྤྱི་འཐུས་སྐབས་15་པའི་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་དངོས་གཞིའི་འོས་བསྡུ་གནང་ཡོད་པ་རེད། དངོས་གཞིའི་འོས་མིའི་ཁོངས་སུ་བཀྲ་ཤིས་དོན་གྲུབ་ལགས་དང་ཚངས་དབྱངས་རྒྱ་མཚོ་ལགས། ཀརྨ་དགེ་ལེགས་ལགས་བཅས་གསུམ་ཡོད་པ་རེད། སྐབས་15་པའི་བོད་མི་མང་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ཀྱིས་2013་ལོའི་ཟླ་བ་11་པའི་ཚེས་25་ཁོས་སྒེར་གྱི་གནད་དོན་འོག་སྤྱི་འཐུས་མཚན་གནས་ནས་རྩ་དགོངས་ཞུས་པར་བརྟེན། ད་རེས་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་འོས་བསྡུའི་ལས་རིམ་འདི་གནང་དགོས་བྱུང་ཡོད་པ་རེད། བར་མའི་འོས་བསྡུ་འདི་སྔོན་འགྲོའི་འོས་བསྡུ་སྤྱི་ཟླ་2་པའི་ཚེས་17་ཉིན་གནང་བ་རེད། ད་རིང་སྔ་དྲོ་བོད་པའི་སློབ་གྲྭ་ཁག་གི་གཞི་རིམ་འོག་མའི་སློབ་དགེ་ཚོར་བྱིས་པའི་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་རིམ་པ་གཉིས་པ་དབུ་འཛུགས་ཀྱི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་བཀའ་ཤག་ངོས་ནས་ཤེས་ཡོན་དེ་གནད་འགག་ཆེ་ཤོས་ཤིག་ཏུ་བརྩི་གི་ཡོད་པ་དང་། ཁོང་གིས་དུས་ཚོད་25%་ནས་30་བར་སློབ་ཕྲུག་ཚོའི་ཤེས་ཡོན་ཐོག་ལ་བཏང་གི་ཡོད་པ་གསུངས་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་བོད་པའི་སློབ་དགེ་ཚོ་སོ་སོའི་མདུན་ལམ་གཅིག་པུའི་ཆེད་དུ་མ་ཡིན་པར་རྩ་དོན་ཞིག་གི་ཆེད་དུ་ཕྱག་ལས་གནང་གི་ཡོད་སྟབས། ཁོང་རྣམ་པའི་ཕྱག་ལས་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། ཁོང་ཚོར་ལས་འགན་དམིགས་བསལ་ཞིག་ཡོད་པར་གསུངས་འདུག། You all are the teachers who will guide our children, not simply to have a successful career, but make them leaders of the Tibetan cause, who will lead us back to Tibet. Even if we have to remain in exile for another 50 years, we will be such a successful struggle, such a successful community, mainly because we will have highly educated, you know, and sophisticated, highly trained Tibetan leaders. And it's in your hands. ད་ལན་ཟབ་སྦྱོང་རིམ་པ་གཉིས་པ་དེ་ཕྱི་ཚེས་13་བར་གནང་གི་ཡོད་པ་དང་། མཉམ་ཞུགས་གནང་མཁན་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་སློབ་གྲྭ་ཁག་གི་སློབ་དགེ་25་འདུག། ཟབ་སྦྱོང་དེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་འཚོགས་བཞིན་པ་རེད། ཟབ་སྦྱོང་རིམ་པ་དང་པོ་དེ་བདུན་ཕྲག་སྔོན་མའི་ཚེས་3་ནས་ཁ་ཉིན་ཕྱི་ཚེས་7་བར་འཚོགས་ཡོད་པ་དང་། སམ་བྷོ་ཊའི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་དང་། བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་སློབ་གྲྭ་ཁག་བཅས་ནས་སློབ་དགེ་25་མཉམ་ཞུགས་གནང་ཡོད་པ་རེད། ད་རིང་ང་ཚོ་ཐེངས་གཉིས་པ་དེ་ནང་ལ་ཨ་ནི་ཅིག་བོད་ཁྱིམ་གཉིས་དེ་ཡོད། ཊི་སི་ཝི་དང་ཨ་ནི་བོད་ཁྱིམ། མ་སུ་རི་བོད་ཁྱིམ། དེ་གཉིས་ཀྱི་ཨ་ནི་ཅིག་གཞི་རིམ་འོག་མ་དགེ་རྒན་25་ཕེབས་ཡོད། དེ་ནང་མང་ཆེ་འདྲ་བོ་ཅིག་ད་བུ་གཅིག་མི་ཤི་ཚང་མ་ཨ་ནི་ཅིག་བུད་མེད་ཤ་སྟག་རེད་དོ། ད་གཙོ་བོ་དམིགས་ཡུལ་དེ་འདི་ཆགས་ཡོད་རེད། ང་ཚོ་བྱིས་པ་ཚོ་ལ་རོ་ཀློག་རྩལ་བསླབ་པའི་དེ། སྤྱིར་བཏང་ང་ཚོ་ཅིག་ཀློག་དེབ་དང་ག་འདྲ་ཡིན་མིན་ཡིན་ན་ཁོ་ཀློག་ཡ་ཙམ་མི་ཤེས། ཀློག་བྱས་ནས་དེ་ཨ་ནི་དོན་དག་དེ་ཨ་ནི་ཅིག་དོན་དག་དེ་ཡར་རྟོགས་ཡ་ཞིག་རོ། འོ་དེ་ཨ་ནི་ཞེ་དྲག་གི་མེད་དུས་སྒང་ལ། ད་ད་ལྟའི་ང་ཚོ་ཟབ་སྦྱོང་གཉིས་འདི་ནང་ལ་ཨ་ནི་ད་ལྟའི་པྲོ་ཕེ་སར་ཀྲིཤ་ན་ཀུ་མར་དང་ལ་ཏི་ཀ་ཁོ་རང་གཉིས་ཀྱིས་ཨ་ནི་ཅིག་སྤུ་གུ་ཚོ་ལ་ཨ་ནི་བྱིས་པ་ཚོ་ལ་ཨ་ནི་ཅིག་ཀློག་བྱས་ནས་དེའི་ནང་གི་ཨ་ནི་གོ་བ་དེ་ཨ་ནི་ལེན་ཐུབ་ཡ་གི་ཨ་ནི་རྩལ་འདྲ་བོ་དེ་ཨ་ནི་ང་ཚོ་དགེ་རྒན་ཚོ་དམའ་རིམ་དགེ་རྒན་ཚོ་ལ་འདུག་སེ་སློབ་གནང་གི་ཡོད་རེད་ལོ། གི་ཨ་ནི་ཅིག་དེབ་རེད། འདི་ག་ཆ་ཚང་ཡིན་རྒྱུ་དེ་ཨིན་ཇི་རེད། ཡིན་ན་ང་ཚོའི་ཨ་ནི་ཤེས་རིག་གི་ཨ་ནི་ཅིག་པབ་ལི་ཀེ་ཤན་སེལ་ནས་དེ་གའི་ཆ་ཚང་བོད་སྐད་ནང་ལ་བསྒྱུར་བྱས་ནས་ཁོ་ར་ཟབ་སྦྱོང་པ་ཚོ་ཁོ་ར་ཚོ་ལ་བཀྲམ་དགོས་རེད། དེ་ཡིན་དུས་སྒང་ལ་གལ་སྲིད་ཡང་ཨིན་ཇི་སྒང་ལ་ཏིས་སྐུ་ངལ་འཕྲད་པ་ཡིན་ནའི་ང་ཚོ་ག་རེ་བྱེད་དགོས་རེད་ལབ་ན་ཁོ་བོད་ཡིག་སྒང་ལ་ལྟ་ཆོག་ཆོག་འདྲ་པོ་ཅིག་ཟབ་ཁྲིད་ཟབ་སྦྱོང་གནང་ཡ་གི་ཆ་ཚང་ ཡོ་བྱད་ཆ་ཚང་ང་ཚོ་དེ་བོད་ཡིག་ནང་ལ་བསྒྱུར་ཚར་རེད། འདི་མ་ཟད་ཟབ་སྦྱོང་སྐབས་ལ་ཡིན་པའི་བསླབ་པའི་སྐབས་ལ་ཡིན་ན་ཡང་གཅིག་གི་ཨིན་སྐད་ནས་མར་བོད་སྐད་ལ་འགྲེལ་བཤད་རྒྱབ་དགོས་ཡ་རེད། བསྒྱུར་དགོས་ཡ་རེད། དེ་ཞར་དུ་ཞོར་གནང་བསྡད་ཡོད་རེད་ལགས། དགེ་རྒན་ཁོ་རང་ཚོ་གསུམ་གྱིས་ཨ་ནི་ཁོ་རང་ཚོ་གཅིག་གི་ཕིཌ་བེག་ལབ་དགོས་རེད། ད་དགོངས་ཚུལ་དེ་མར་དམངས་ལ་འདུག་སེ་གསུངས་ཡོད་རེད། གསུངས་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཚང་མ་ཨ་ནི་ད་རེས་ཟབ་སྦྱོང་དེ་དཔེ་མི་སྲིད་པའི་ཡག་པོ་འདུག་ཨ་ནི་དཔེ་འཇུག་པོ་བྱུང་། མང་པོ་ཤེས་སོང་། དམིགས་བསལ་གྱིས་ད་འདི་ང་ཚོ་ཟབ་སྦྱོང་དེ་ཨ་ནི་གཅིག་གི་སྒྲུང་སྤྲད་དང་ཕྲུ་གུ་བྱིས་པ་ཚོ་ལ་སྒྲུང་ག་འདྲ་བཤད་དགོས་ཡོད་མེད། ཨ་ནི་སྒྲུང་བཤད་པའི་སྐབས་ལ་གཅིག་གནད་འགག་དེ་ག་རེ་ག་རེ་སེམས་ལ་བཞག་དགོས་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གཅིག་གི་Reading for Meanings ལབ་ཀྱི་འདུག་ཨིན་ཇི་ནང་ལ། ཨ་ནི་དེ་གི་ཨ་ནི་གཅིག་ཀློག་བྱས་ནས་གོ་བ་རྟོགས་ཐུབ་སྟངས་དེ་ག་འདྲ་སེ་བྱེད་དགོས་ཡོད་པ་དང་། དེ་ཁོ་རང་ཚོ་དཔེ་ཟབ་སྦྱོང་པ་ཚོ་དཔེ་མགུ་གནང་གི་འདུག་དཔེ་འདོད་པ་ཁེངས་བསྡད་ཤག་ཡག་པོ་འདུག་གསུང་གི་འདུག་བདུན་ཕྲག་སྔོན་མའི་ནང་བོད་མི་མང་སྤྱི་འཐུས་ཞུ་གཏུག་ཚོགས་ཆུང་གི་ཚོགས་མི་རྣམ་པ་དབུས་ཡུ་རོབ་ཀྱི་ཡུལ་གྲུ་སི་ལོ་ཝ་ཀི་ཡའི་རྒྱལ་ས་བྷ་ར་ཊི་སི་ལ་ཝར་འབྱོར་ཡོད་པ་དང་། ཁུལ་དེའི་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་ཁག་ཅིག་གིས་སྤྱི་འཐུས་རྣམ་པ་གྲོས་ཚོགས་ཚོགས་ཁང་དུ་ཕེབས་བསུ་ཞུས་ཏེ་ཚོགས་འདུ་ཚོགས་ཡོད་པ་རེད། སྐབས་དེར་སི་ལོ་ཝ་ཀི་ཡའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་བོད་མིར་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་ཤིང་། ལོ་ལྟར་སྤྱི་ཟླ་3་པའི་ཚེས་10་ཉིན་མོར་ཡུལ་དེའི་གྲོང་སྡེ་དང་གྲོང་ཁྱེར་གྱི་ཚོགས་ཁང་ཁག་གི་སྟེང་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་གི་ཡོད་པ་ཡང་གསུངས་འདུག་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་ཀྱིས་ཞུ་གཏུག་ཚོགས་ཆུང་གི་ཚབ་ཞུས་ཏེ་བོད་ནང་གི་རང་ལུས་མེར་སྲེག་མཚོན་ཛ་དྲག་གནས་སྟངས་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་སྐོར་ངོ་སྤྲོད་དེ་ག་ནང་བཞིན་ཡུལ་དེའི་གྲོས་ཚོགས་ངོས་ནས་རྒྱ་ནག་གཞུང་ལ་བོད་མིའི་སྐུ་ཚབ་དང་ལྷན་གྲོས་མོལ་གང་མྱུར་བྱེད་དགོས་པའི་སྐུལ་མ་གནང་རོགས་ཞེས་འབོད་སྐུལ་ཞུས་འདུག་ཉིན་དེར་བྷ་ར་ཊི་སི་ལ་ཝ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་དང་རྒྱ་ནག་ཐོག་མཁས་པ་སྐུ་ཞབས་མར་ཊིན་སི་ལོ་ཝ་ནིག་དང་བོད་མི་མང་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་གཉིས་ནས་ས་གནས་མི་མང་ཁག་ཅིག་ལ་བོད་དོན་སྐོར་གཏམ་བཤད་དང་ཁོང་ཚོའི་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། དེང་སྐབས་སྤྱི་འཐུས་ཞུ་གཏུག་ཚོགས་ཆུང་གི་ཚོགས་མི་རྣམ་པ་ཨོ་སི་ཀྲི་ཡ་དང་སུད་སི་ནང་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་གནང་བཞིན་པ་རེད་འདུག་ཨ་མི་རི་ཀའི་གཞུང་ནས་བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སེམས་ཁུར་ཆེན་པོས་རྒྱ་ནག་གཞུང་ལ་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡང་ན་ཁོང་གི་སྐུ་ཚབ་དང་ལྷན་གྲོས་མོལ་གནང་བ་བརྒྱུད་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་བྱེད་དགོས་པའི་རེ་འདུན་ཤུགས་ཆེ་བཏོན་འདུག་ཕྱི་ཚེས་6་གཟའ་པ་སངས་ཉིན་ཨ་རི་གཞུང་གི་ཉིན་རེའི་གསར་འགོད་ལྷན་ཚོགས་སུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གཞོན་པ་ལྕམ་མཱ་རི་ཧཱབ་ལགས་ཀྱིས་བོད་ཀྱི་གནད་དོན་དང་འབྲེལ་བའི་དྲི་བར་ལན་འདེབས་གནང་སྐབས་འདི་ལྟར་གསུངས་འདུག་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པ་དེའི་ཐོག་ང་ཚོར་སེམས་འཚབ་ཆེན་པོ་ཡོད། ང་ཚོ་རྒྱ་ནག་གཞུང་ལ་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡང་ན་ཁོང་གི་སྐུ་ཚབ་དང་ལྷན་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས་པའི་རེ་འདུན་བཏོན་ཡོད། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་འཛིན་བཞིན་པའི་སྲིད་བྱུས་དེས་རྐྱེན་པས་གནས་སྟངས་ཛ་དྲག་ཆགས་བཞིན་པ་མ་ཟད། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་རྩ་མེད་འགྲོ་རྒྱུའི་ཉེན་ཁ་འཕྲད་བཞིན་པ་དེའི་ཐོག་ལ་ཡང་ང་ཚོས་རྒྱ་ནག་གཞུང་ལ་འབོད་སྐུལ་གསལ་པོ་བྱ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་གཟའ་འཁོར་སྔོན་མར་བོད་རྒྱ་དཀའ་རྙོག་སེལ་ཐབས་དབུ་མའི་ལམ་གྱི་སྲིད་བྱུས་སྐོར་རྒྱལ་སྤྱིའི་མང་ཚོགས་ནས་གོ་རྟོགས་རྒྱ་སྐྱེད་ཡོང་ཐབས་དང་བོད་དོན་ལ་རྒྱབ་སྐྱོར་ཐོབ་ཐབས། དེ་བཞིན་རྒྱ་ནག་གཞུང་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་འཁྱོག་བཤད་ཀྱི་དྲིལ་བསྒྲགས་ལོག་པ་སྤེལ་བཞིན་པ་དེ་ཚོར་གདོང་ལེན་ཆེད་དུ་དབུ་མའི་ལམ་གྱི་ལས་གཞི་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་བཞིན་གསར་འགོད་ལྷན་ཚོགས་སུ་མགྲིན་ཚབ་པས་ཨ་རི་གཞུང་ནས་རྒྱལ་ས་ལྷ་སར་གཞུང་ཚབ་འཛུགས་རྒྱུའི་གནད་དོན་དང་འབྲེལ། ཨ་རི་གཞུང་ནས་2002་ལོར་གཏན་འབེབས་གནང་བའི་བོད་དོན་དང་འབྲེལ་བའི་སྲིད་བྱུས་ནང་གསལ་ལྷ་སར་ཨ་རིའི་གཞུང་ཚབ་ཞིག་འཛུགས་རྒྱུར་འབད་བརྩོན་མུ་མཐུད་བྱ་རྒྱུ་དང་། ང་ཚོའི་འབྲེལ་ཡོད་ལས་བྱེད་པ་བོད་རིགས་གནས་སྡོད་བྱེད་སའི་ས་ཁུལ་ཁག་ཏུ་འཚམས་གཟིགས་ལ་བསྐྱོད་རྒྱུར་ཆོག་མཆན་སྤྲོད་རོགས་ཞེས་རེ་འདུན་ཞུ་རྒྱུ་ཡིན་ཅེས་གསུངས་འདུག། As envisioned in the Tibetan Policy Act of 2002, we continue efforts to open a consulate in Lhasa. Also continue to request the Chinese government allow a consular officer to visit Tibet and ethnically Tibetan areas of China. འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་འདྲ་མིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས་སྤེལ་བའི་ལས་གཞིར་དོ་སྣང་ཆེན་པོ་གནང་འདུག། རྒྱལ་སྤྱིའི་གསར་འགྱུར་གྲགས་ཅན་འདྲ་མིན་མང་པོའི་ནང་དབུ་མའི་ལམ་གྱི་སྐོར་གནས་ཚུལ་སྤེལ་འདུག། གཟའ་སྤེན་པའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྲི་ཞུའི་ལས་བྱེད་ཚོར་ཟླ་རེའི་གསུང་བཤད་ལས་རིམ་ནང་དོལ་རྒྱལ་སྐོར་གསུང་བཤད་གནང་འདུག། གསུང་བཤད་གནང་མཁན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་གདན་ཞུ་གནང་ཡོད་པ་རེད། 1933་ལོ་ལ་རྒྱལ་བ་སྐུ་གོང་མ། རྒྱལ་བ་སྐུ་གོང་མ་ཞིང་ལ་ཕེབས་པའི་རྗེས་ལ། ཨ་ནི་དོལ་རྒྱལ་བསྟེན་གསོལ་དེ་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་ད་ང་མདོ་སྨད་ཁུལ་ལ་དམིགས་བསལ་གྱིས་ཞུ་ཡ་མེད་དེ། ཡིན་ནའི་ཁམས་ཕྱོགས་དང་བོད་ཀྱི་དབུས་ཁུལ་ས་ཁུལ་མང་པོའི་ནང་ལོགས་ལ། ཨ་ནི་གང་ལྟར་དོལ་རྒྱལ་དེ་ཁྱབ་སྤེལ་ཤུགས་ཆེ་རུ་ཕྱིན་པ་ཙམ་གྱིས་སྔ་འགྱུར་རྙིང་མའི་བའི་བྲིས་པ་དང་སློབ་དཔོན་རིན་པོ་ཆེ་ད་བོད་གངས་ཅན་ལྗོངས་ལ་ལྷག་པར་དུ་བཀའ་དྲིན་ཆེ། དེའི་སྐུ་བརྙན་མང་པོ་ཅིག་ག་ཚོད་མེ་སྲེག་བཏང་བ་དང་ཆུ་ལ་གཡུགས་པ་དང་། གང་ལྟར་བཤིག་པ་དང་། ད་ག་ནང་བཞིན་གྱི་ཅིག་པདྨ་བཀའ་ཐང་ལ་སོགས་པ་དེ་མེ་སྲེག་བཏང་ཆུ་ལ་གཡུགས་པ། དེ་འབད་རྩ་གོ་རེ་དྲངས་ན་ཕན་ཡོན་མེད་པའི་མེ་རབ་ཏུ་ཟིན་ནས་ཁྱབ་སྤེལ་བྱས། ལྡེབས་རིས་ཁག་ལ་རྙིང་མའི་གི་ཞི་ཁྲོའི་ལྷ་ཚོགས་ཡོད་པ་དེ་གའི་ཚང་མ་ལ་བསུབ། བྱས་ནས་འདི་བྱས་ཡོང་དུས། གང་ལྟར་བོད་པ་ནང་ཁུལ་ལ་འདི་སྐབས་དེ་དུས་རྙོག་དྲ་ཆེན་པོ་ཞེ་པོ་ཅིག་ གཅིག་རེད། དེ་རིང་ཁ་སང་ཚུར་ཕྱིན་ནས་སྐབས་དེ་དུས་ད་གཅིག་བྱས་ན་ད་རླུང་འཕྲིན་དང་ད་ང་ཚོ་ཨི་མེལ་ལ་སོགས་པ་ཁ་པར་ལ་སོགས་པ་དེ་འདྲས་ཡོད་མ་རེད་མ་གཏོགས་ཞེ་པོ་ཅིག་དེ་རྙོག་དྲ་ཆེན་པོ་ཅིག་ཆགས་པ་ཅིག་འདི་བྱས། དེ་བྱེད་དུས་བསྟན་པ་ནང་ལོགས་ལ་མ་མཐུན་པ་ཅིག་ཆགས། བཅོམ་ལྡན་འདས་ཀྱི་རྗེས་འཇུག་གཅིག་གྱུར་ཡིན་པ་ཅིག་འདི་ནང་ལོགས་ལ་མ་མཐུན་པ་ཅིག་བཞག་དེ་ནས་མར་མར་དེ་ཡོང་དུས་ཨ་ནི་འདི་རྗེས་འཇུག་ནང་ལོགས་ལ་མི་མང་ཡོང་གི་རེད་པ། མི་མང་ནང་ལོགས་ལས་གཅིག་གིས་གཅིག་ལ་ཡིད་མ་ཆེས་པ་གཅིག་གིས་གཅིག་ལ་མ་དགའ་བྱས་ནས་གང་ལྟར་འདི་གི་རྐྱེན་པས་བོད་མི་སྤྱིའི་གི་ནུས་པ་དེ་དང་འདི་གང་ལྟར་རྡོག་མ་སྒྲིལ་བ་བྱས་ནས་ནུས་པ་དེ་ཁ་བྲལ་འགྲོ་ཡ་ཆེ་ནུས་པ་དེ་དུམ་བུར་མང་པོ་ཅིག་ལ་ཆགས། དེ་འདྲ་ཞིག་བྱས་ནས་འདིའི་རྒྱུ་མཚན་གྱི་ཐོག་ནས་དམ་དྲག་གནང་དགོས་ཡ། རྒྱུ་མཚན་གཅིག་དེར་བསྟན་པ་སྤྱི་ལ་གནོད་ཀྱི་འདུག་ཟེར་ཡ་དེ་དེ་རེད། ད་ཁོ་རང་ཚོའི་ངོས་ནས་ཡ་མཚན་ཤོས་ཅིག་ལ། དགེ་ལུགས་པ་གཅིག་གིས་རྙིང་མ་ལ་སོགས་པ་ད་ས་སྐྱ་དང་བཀའ་བརྒྱུད་ལ་སོགས་པ་ཆོས་ལུགས་ཅིག་བྱས་པ་ཡིན་ན་གནོད་ཀྱི་འདུག་ཟེར་བྱས་ཏེ་དོལ་རྒྱལ་གྱི་ཚར་གཅོད་ཚོགས་འདུ་བྱེད་ཀྱི་རེད། བྱས་ཏེ་འདི་བཤད་ནས་ད་དགེ་ལུགས་པ་གཅིག་གིས་ཆོས་ལུགས་གཞན་དག་ལ་ཅིག་བྱས་ན་མ་འགྲིག་པའི་བཟོ་འདྲ་ཅིག་འདི་བཤད་བསྡད་ཀྱི་ཡོད་རེད་པ། དེ་ཡི་ཏོག་ཙམ་འགལ་བ་ཆེན་པོ་ཅིག་རེད་བསམ་གྱི་འདུག་དགེ་ལུགས་པ་བསྟན་པའི་བདག་པོ་དེ་རྗེ་ཙོང་ཁ་པ་ཆེན་པོ་རེད། རྗེ་ཙོང་ཁ་པ་ཆེན་པོས་ཀྱི་དགེ་ལུགས་པའི་བསྟན་པ་དེ་མ་དར་གོང་ལ་རྙིང་མ་དང་བཀའ་བརྒྱུད་ས་སྐྱ་བཅས་དེ་ནས་བཀའ་གདམས་པ་འདི་དར་བ་རེད་པ། དེ་དར་དུས་རྗེ་རིན་པོ་ཆེ་གིས་རང་ཉིད་ཀྱི་དཔེར་ན་དབུ་སྐྲ་གཙུག་ཕུད་བཞེས་ནས་ད་དགེ་བསྙེན་གྱི་སྡོམ་པ་བཞེས་ས་གཅིག་ས་སྐྱ་བླ་མ་ཅིག་ཆགས་བསྡད་པ་རེད། ད་ག་ནང་བཞིན་གྱི་ཅིག་རྗེ་ཙོང་ཁ་པ་ཆེན་པོས་རང་ཉིད་ཀྱི་དགེ་སློང་གི་སྡོམ་པ་ཞུ་ས་དེ་ས་སྐྱའི་བླ་མ་ཅིག་ཆགས་བསྡད་པ་རེད། ད་ག་ནང་བཞིན་གྱི་ཅིག་ནས་དཔལ་ཀརྨ་པ་རོལ་པའི་རྡོ་རྗེ་སྐུ་ཕྲེང་བཞི་པ་དེའི་དྲུང་ནས་དགེ་བསྙེན་གྱི་སྡོམ་པ་བཞེས་པ་རེད། ད་ག་ནང་བཞིན་གྱི་ཅིག་ནས་འབྲི་གུང་བཀའ་བརྒྱུད་དེ་འདྲ་སྐྱེས་ཆེན་གྱི་དེ་འདྲའི་དྲུང་ནས་ཐེག་པ་ཆེན་པོའི་གི་སེམས་བསྐྱེད་ཀྱི་སྡོམ་པ་བཞེས་པ་གནང་དང་། ད་ག་ནང་བཞིན་གྱི་ཅིག་ནས་ད་ལྟའི་འདི་རི་བོ་དགེ་ལུགས་པ་ཐུན་མོང་མ་ཡིན་པའི་དཔལ་རྡོ་རྗེ་འཇིགས་བྱེད་ཟེར། རྡོ་རྗེ་འཇིགས་བྱེད་ཀྱི་འདི་བཀའ་དབང་ཞུ་ས་དེ་ས་སྐྱའི་བླ་མ་ཅིག་རྩ་ནས་མར་བྱས་ནས་ཞུས་པ་གནང་ཡོད་རེད། ད་ག་ནང་བཞིན་གྱི་རྗེ་ཙོང་ཁ་པ་ཆེན་པོའི་གི་ད་གཞུང་བཀའ་པོད་ལྔའི་ཁོངས་ནས་མར་དགེ་རྒན་སློབ་ཁྲིད་གནང་ས་གཙོ་བོ་དེ་རྗེ་བཙུན་རེད་མདའ་པ་ཞེས་ཏེ་ད་ས་སྐྱའི་མི་སྐྱེས་ཆེན་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ཁོང་གི་དྲུང་ནས་མར་གསན་པ་གནང་བ་རེད། དེ་ནས་རྙིང་མའི་གི་ཕྱོགས་ནས་གྲུབ་ཆེན་ལས་ཀྱི་རྡོ་རྗེ་ཞེས་དེའི་དྲུང་ནས་ད་ཅིག་ནས་སྙན་བརྒྱུད་དང་ལམ་རིམ་ལ་སོགས་པ་དེ་མང་པོ་ཞིག་མར་གསན་བཞེས་གནང་། ལྷག་པར་དུ་ཁོང་གིས་ལུང་བསྟན་པ་ནང་བཞིན་བྱས་ནས་ད་ལྟ་རི་བོ་དགེ་ལྡན་ག་ཤོག་ད་དགེ་ལུགས་པ་ཟེར་ཡ་དེ་ཐ་སྙད་དགེ་ལུགས་པ་ཟེར་གྱི་ཡོད་ནའི་རེད། དགེ་ལྡན་པ་ཟེར་གྱི་ཡོད་ནའི་རེད། དེ་ཐ་སྙད་དང་གནས་དེ་ཚང་མ་ལ་ལུང་བསྟན་ནས་ཁོང་གིས་ལུང་བསྟན་པ་གཞིར་བཟུང་བྱས་ནས་རྗེ་རིན་པོ་ཆེ་གིས་འདུག་སེ་གནང་བ་རེད། དེ་བྱེད་དུས་གང་ལྟར་རྗེ་རིན་པོ་ཆེ་མ་ཕེབས་གོང་ལ་ས་སྐྱ་རྙིང་མ་བཀའ་བརྒྱུད་བྱས་ཇོ་ནང་བྱས་དེ་ནས་བུ་སྟོན་དེ་ཚོ་ཕེབས་ཡོང་དུས་དེ་ཚོའི་བླ་མ་150་ཙམ་ཅིག་རྗེ་རིན་པོ་ཆེ་གིས་བསྟེན་པ་གནང་བ་རེད། དགེ་ལུགས་པའི་བསྟན་པའི་བདག་པོས་ཆོས་ལུགས་ཚང་མ་གཅིག་ཏུ་གཟིགས་ནས་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པ་ཆོས་ལུགས་གཅིག་གྱུར་ཅིག་ལ་གཟིགས་ནས་ཆོས་ལུགས་འདི་གས་དེ་ལ་བླ་མ་འདི་གས་དེ་150་ཙམ་ལ་བསྟེན་ནས་ཉམས་ལེན་གནང་མཁན་གཅིག་གིས་དེ་རྗེས་འཇུག་ཡིན་ཟེར་མཁན་འདི་ཚོས་ཨ་ནི་ཕར་ཚུར་གཅིག་གཅིག་བསྟེན་པ་ཡིན་ན་གནོད་ཀྱི་རེད་ཟེར་ཡ་དེ་ཁོ་ནང་དོན་གྱི་ནང་འགལ་ཆེན་པོ་ཞེ་པོ་ཅིག་ང་རའི་ངོས་ནས་བྲིས་ན་འདུག་སེ་མཐོང་གི་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གཞིས་ཆགས་ཁག་ལ་མང་པོ་ལ་ཆིབས་བསྒྱུར་གནང་དུས་སྤོ་བོ་རྨོ་དང་ནད་པ་དེ་འདྲ་མང་པོ་ཅིག་ཡར་ད་མཇལ་ཁར་བྱས་བཅར་བའི་ཁ་ཐུག་དེ་ཁོ་ཚོས་ནད་ཞུ་ཡག་དེ་ཕལ་ཆེར་ཅིག་མང་པོ་ཅིག་གིས་དོལ་རྒྱལ་གྱི་ཐོག་ལ་གནོད་པ་ཡོང་གི་འདུག་དོལ་རྒྱལ་གྱི་ཐོག་ལ་འཚུབ་ལྷུང་ཡོང་གི་འདུག་དོལ་རྒྱལ་གྱི་ཐོག་ནས་བར་ཆད་ཡོང་གི་འདུག་ཟེར་ཏེ་བླ་མ་དེ་འདྲའི་ཁ་ལ་ཨ་ནི་མོ་བརྒྱབ་པ་དང་ཨ་ནི་སྐྲ་སྤོས་པ་ལ་སོགས་པ་དེ་འདྲ་ཡོང་དུས་དེ་འདྲ་ཡོང་གི་འདུག་ཟེར་ཏེ་འདི་གནས་སྟངས་ཞུ་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་པ། ད་དེ་ཡོང་པའི་གི་ཐོག་ནས་ད་བསྟན་པ་སྲུང་མཁན་ཡིན་ཟེར་བསྟན་པའི་གི་འདི་སྲུང་མཁན་ཅིག་ཡིན་ན་དེ་གི་དེ་ལ་མི་གནོད་མ་བྱེད་པའི་གྲོགས་དང་འཕྲིན་ལས་བྱེད་དགོས་ཡ་ཅིག་རེད་དེ། ད་གནོད་པ་སྐྱེལ་གནོད་པ་སྐྱེལ་བའི་ནང་ལོགས་ནས་སྤོ་བོ་རྨོ་དང་མི་རྒན་གོག་དང་ཉམ་ཐག་རིགས་ལ་བྱས་པ་དེ་ཁོ་བསྟན་པ་སྲུང་མཁན་ཅིག་ཡིན་དང་བསྟན་པའི་ག་འདྲས་ཡིན་མིན་དེ་ད་ང་རང་ཚོས་སྤྱིར་བཏང་གི་རོབ་རྩིས་བྱས་ན་ཚོད་ཐིག་ཡ་ཞིག་རེད་བ། རྒྱུ་མཚན་དེ་འདྲས་ཀྱི་ཐོག་ནས་དམ་དྲག་ཏུ་གནང་བ་རེད། དེ་ནས་བར་ལམ་དོལ་རྒྱལ་བསྟེན་མཁན་ཚོས་སྐྱབས་མགོན་རིན་པོ་ཆེ་གི་ཆོས་དད་རང་མོས་སྤྲད་ཀྱི་མི་འདུག་ཟེར་ཏེ་ཁོང་ཚོས་ད་སྐད་ཅོར་རྒྱག་ཡ་དེའི་སྒང་ལ་གཙོ་བོ་ཆེ་ཤོས་ཅིག་དེའི་སྒང་ལ་བཤད་ཡོང་གི་རེད། ང་རང་ཚོས་ཚང་མ་ལ་སྐུ་མདུན་གྱིས་མར་ བཀའ་སློབ་སྔ་ཕྱི་བར་གསུམ་གནང་བ་ནས་མར་ཞིབ་འཇུག་ཅིག་ཉམས་ཞིབ་ཅིག་གནང་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ཡ་དེ་ལ་ཆོས་བྱས་དང་མ་བྱས་རང་རང་སོ་སོའི་འདོད་པ་རེད། ཆོས་བྱས་པའི་དབང་དུ་བཏང་ན་ཆོས་ལུགས་ག་རེ་བྱས་དང་མ་བྱས་སོ་སོའི་འདོད་པ་རེད། ད་ག་ནང་བཞིན་གྱི་སྲུང་མ་ག་རེ་བསྟེན་དང་མ་བསྟེན་དེ་སོ་སོའི་རང་དབང་རེད། ཡིན་ན་ཡང་། དོལ་རྒྱལ་བསྟེན་མཁན་ཅིག་ཡིན་ཕྱིན་ཆད་ལ་སྐྱབས་མགོན་རིན་པོ་ཆེ་གི་དྲུང་ནས་ཆོས་ཉན་ག་མ་ཡོང་རོགས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དྲུང་ནས་དགེ་ཚུལ་སློང་གི་སྡོམ་པ་ཞུ་ག་ཡོང་ན་འགྲིག་གི་མ་རེད། འདི་གསུངས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་མར་གསུངས་ནས་ད་དུང་སྐབས་རེ་སྐུ་རྩེད་དང་སྦྲགས་ནས་ཁ་ཆེ་ཕ་ལུས་བསླབ་བྱ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་རང་དབང་ཡིན་ཟེར་ཏེ་མཇུག་བསྡོམས་འདི་འདྲ་ཞིག་གནང་གི་འདུག་དེ་གནང་དུས་ཆོག་དང་མི་ཆོག་ཟེར་ཏེ་འདི་ཕྱི་རྒྱལ་ཚོས་ཚིག་བན་ཟེར་བཏང་གི་འདུག་ང་། དེ་ནམ་ཡང་གསུང་བ་ཚིག་གཅིག་ཁོ་ན་བྱུང་ཡོད་མ་རེད། ད་ཁོ་ཚོས་དེ་བར་ལམ་ད་དགོས་པའི་དབང་གིས་ཆེད་མངགས་ཚིག་དེ་བེད་སྤྱོད་བཏང་ནས་བཀག་འགོག་བྱས་ནས་བསྟེན་ཆོག་གི་མེད་པ་ཟེར། དཔེར་ན་ང་རང་ཚོ་དེ་གཞུང་ཞབས་རྣམ་པ་ཚོ་དེ་ལས་ཀྱི་སྣེ་ལ་འདུག་ཅིང་ཞུ་འགན་འཁྱེར་ནས་ཞུས་པ་རེད། དེ་འདྲས་ཅིག་གསུངས་པ་ཅིག་ང་ཚོ་སུ་གཅིག་གིས་དེ་ཡོད་ཀྱི་མ་རེད། སེམས་པ་དེ་འདྲ་བྱུང་ཡོད་ཀྱི་མ་རེད། ཆོག་གི་མ་རེད་ཟེར་ཡ་ཅིག་ཡིན་ནའི་བསྟེན་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་དྲུང་ནས་གསུང་ཆོས་ཞུ་ག་ཡོང་ཡ་དེ་དང་། ཆོས་འབྲེལ་བྱེད་ཡ་དེ་དང་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་ལ་སོང་ན་འགྲིག་མ་རེད་དེ་གསུངས་པ་རེད། དེ་དཔེ་འདྲ་གསུང་ཡ་དེ་བླ་མ་སྐུ་དབང་ཡོང་གི་རེད་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཟླ་བ་རྟག་པར་ལས་བྱེད་པ་ཚོར་བརྗོད་གཞི་འདྲ་མིན་ཐོག་གསུང་བཤད་གོ་སྒྲིག་གནང་གི་ཡོད་པ་རེད། ཨི་ཊ་ལིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་དང་བཟོད་བསྲན་ལྷན་ཚོགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་གསལ་བསྒྲགས་ནང་འཁོད་བྱིས་པའི་ཐོབ་ཐང་གི་དོན་ཚན་ཁག་བོད་ཡིག་ཏུ་ཕབ་བསྒྱུར་ཞུས་ནས་སློབ་ཚན་ནང་འཇོག་ཐབས་གནང་བཞིན་པ་རེད་འདུག་ཁ་ཉིན་ཕྱི་ཚེས་7ཉིན་ལྷན་ཚོགས་དེའི་སྐུ་ཚབ་ལྕམ་སྐུ་ཕིའོ་རེ་ལ་ལགས་ཀྱིས་གཙོས་པའི་ལས་བྱེད་པ་ཁག་ཅིག་རྡ་སར་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་རྗེས་གསར་འགོད་པ་ཚོ་ལ་ལས་འགུལ་དེའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་ལས་འགུལ་དེ་གཞོན་སྐྱེས་ཚོར་དམིགས་པ་ཞིག་ཡིན་པ་དང་ལས་འགུལ་དེ་ཚགས་ཚུད་ཡོང་ཐབས་བོད་ཡིག་ནང་ཆ་ཚང་བསྒྱུར་ཏེ་དེབ་ཆུང་ཞིག་འདྲ་པར་དང་བཅས་པར་པར་སྐྲུན་ཞུས་ཡོད་སྐོར་གསུངས་འདུག་སྤྱི་བཏང་ལོ་རེ་བཞིན་དུ་ཨ་ནི་ཁོ་རང་ཚོ་འགྲོ་བ་མིའི་ཐོབ་ཐང་ཁ་ཅིག་ཆེ་བསྟོད་གཟེངས་རྟགས་ལ་ནི་འདུག་བྱས་ནས་མི་སྣ་ཆེ་ཁག་རེད། རྐང་རྩེད་སྤོ་ལོ་རྩེད་མཁན་རེད། མང་པོ་ཅིག་ལ་ག་རེ་ཟེར་དགོས་རེད། ཁོ་རང་ཚོ་ད་སྤྱི་ཚོགས་ག་པར་ཡིན་པ་ཡིན་ནའི་ལུང་པ་ག་པར་ཡིན་པ་ཡིན་ནའི་ཨ་ནི་འདིའི་སྒང་ལ་ནི་ཕྱག་ལས་རོ་ཨ་ནི་ཤུགས་ཆེན་པོ་གནང་ཐུབ་མཁན་ཁོ་རང་ཚོ་ལ་ད་ངོས་འཛིན་ཞུ་ཡའི་ཆེད་དུ་ར་ལོ་རེ་བཞིན་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆེ་བསྟོད་གཟེངས་རྟགས་ཅིག་ཁོ་རང་ཚོ་གི་ཕུལ་ཡ་གི་ལུགས་སྲོལ་ཞིག་འདུག་ཨ་ནི་2010ལ་ད་ལྟ་འདུག་ཕྱིན་ཁོ་རང་ཚོ་གི་རྗེ་བཙུན་པད་མ་ལགས་བདམས་གནང་ཤག་རྗེ་བཙུན་པད་མ་ལགས་ད་ལྟ་2010ལ་བྱེད་ཀ་སུ་རེད། འདི་ཕུལ་ཕྱོགས་ཀྱི་སྐུ་པར་དེ་ད་ལྟ་འདི་དེབ་ཆུང་ནང་གསལ་བསྡད་ཡོད། ད་ལྟ་གའིཌ་བུག་དེ་འདི་ནང་ལ་ཡོད། 2010ལ་ད་ལྟ་ཁོ་རང་ཚོ་ད་ལྟ་རྗེ་བཙུན་པད་མ་ལགས་ཐེངས་མ་དང་པོ་མཇལ་དུས་བོད་དོན་སྐོར་རེད། འདི་གནས་ཚུལ་ཕལ་ཆེར་གོ་བ་ད་ཐེངས་མ་དང་པོ་འདྲ་པོ་བྱས་ནས་བོད་པའི་ནང་དཀའ་ངལ་ཛ་དྲག་དཀའ་ངལ་ཡོད་པ་དང་འདི་འདྲ་མང་པོ་ཅིག་ད་གང་ཅི་ཁོ་རང་ཚོ་འདུག་བྱས་ནས་དོ་སྣང་བྱུང་བྱས་ཨ་ནི་ལས་འགུལ་སྤེལ་ཡ་ག་ཅིག་ཨ་ནི་བཀའ་མོལ་འདྲ་པོ་ཁྱུག་ཅིག་བྱུང་ཤག་ཨ་ནི་ཨ་མ་ལགས་ཀྱིས་ད་ལྟ་འདི་ཁྱེད་རང་ཚོ་ཨ་ནི་འགྲོ་བ་མིའི་ཐོབ་ཐང་དོན་ཚན་30འདི་སྐད་ཡིག་18ལ་འདུག་ཨ་ནི་འདི་བོད་སྐད་ནང་མི་འདུག་ཨ་ནི་ཁྱེད་རང་ཚོ་གལ་སྲིད་བོད་སྐད་ནང་བཟོས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ཨ་ནི་འོ་དེ་འདྲ་ཞུས་བྱས་ཨ་ནི་ད་ལམ་ལོ་གཅིག་གི་འདིའི་བར་ལ་ཁོ་རང་འདི་ག་རེ་ཟེར་ང་རང་ཚོ་ཚོགས་པ་དང་འདུག་བྱས་ནས་འབྲེལ་བ་བྱུང་ཟེར་ཨ་ནི་ཕྱག་རོགས་ཞུ་རོགས་བྱེད་ཟེར་ཁོ་རང་ཚོ་འབོད་སྐུལ་འདུག་བྱས་གནང་གི་འདུག་ཨ་ནི་ཡིན་དང་ཡིན། འདི་ག་ལ་ཕྱག་རོགས་ཞུ་ཡ་དང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་སྤེལ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་གི་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ལོ་ད་གཅིག་དང་ཕྱེད་ཀ་ཙམ་ཅིག་འགོར་བྱས་ནི་ཆ་ཚང་ཅིག་འདི་ག་རེ་ཟེར་དགོས་རེད། བོད་ནང་ལ་ཕར་བསྒྱུར་ཡ་བྱས། ད་ལྟ་DVD་ག་རེ་ཟེར་དགོས་རེད། གློག་བརྙན་འདི་ཨ་ནི་ད་ལྟ་ང་ཚོ་བསྒྱུར་བཞིན་པ་ཡིན། འདི་ག་རེ་ཟེར་དགོས་རེད། བི་ཌི་ཡོ་འདི་ད་ག་རང་རྨང་གཞི་འདི་བཞག་བྱས་ཨ་ནི་བར་ལ་སབ་ཊའི་ཊལ་ཡོད་རེད་བ། འོ་འདི་ཨ་ནི་གང་ཅི་བོད་སྐད་ནང་ལ་འདི་ག་རེ་ཟེར་དགོས་རེད། ད་ལྟ་ཨེ་ཌི་ཊིང་བཟོ་བཞིན་པ་ཡིན་ལབ་ནས་འོ་འདུག་སེ་ཞུ་ཡ་ཡིན་པ། ལྷན་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་ཁྱིམ་འགན་འཛིན་གཙོས་པའི་འབྲེལ་ཡོད་མི་སྣ་ཁག་ཐུག་འཕྲད་ཀྱིས་བོད་སྐད་ཐོག་བསྒྱུར་ཡོད་པའི་བྱིས་པའི་ཐོབ་ཐང་གི་དོན་ཚན་ཁག་སློབ་གྲྭའི་སློབ་ཚན་ནང་དུ་འཇོག་ཐབས་གོ་བསྡུར་ལྷུག་པོ་གནང་ཡོད་འདུག་ད་ལྟའི་ཆ་ལ་བྱིས་པའི་ཐོབ་ཐང་གི་དོན་ཚན་30ཡོད་པ་དེ་དག་སྐད་རིགས་19ནང་ཕབ་བསྒྱུར་ཞུས་ཟིན་འདུག་ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཀྱི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4པའི་ཚེས་12དང་ཕྱི་ཟླ་6པའི་ཚེས་10རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ནག་པ། འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རིམ་གྲོ་དང་ལྷ་གསོལ་བྱེད་པ། ཆོས་བྱེད་འགོ་བཙུགས་པར། ནོར་ལྷར་མཆོད་པ། ཁ་མཆུ་དང་རྩོད་རྙོག་སོགས་ཞུ་གཏུག་བྱེད་པར། ཁྱི་གསར་གསོ་བ། ཆུ་རགས་བཟོ་བ། དམག་དཔོན་སོགས་བསྐོ་གཞག་བྱེད་པར་བཟང་། དེ་བཞིན་བྱ་སྤྲེལ་གཉིས་པོའི་བླ་གཟའ་ཡིན་པས་ཅུང་བཟང་ངོ་ཡོད། འོན་ཀྱང་དེ་ཉིན་ཚོང་གི་གནམ་སྒོ་ཡིན་པས་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་ཡ་དང་ཚོང་ལས་སོགས་བྱེད་རྒྱུར་ཉེན་པས་གཟབ། ཐུགས་རྗེ་ཆེ་གནང་།